དེ་རིང་སྤྱི་ཟླ་10པའི་ཚེས་4ནས་འགོ་བཙུགས་ནས་གི་ད་སིང་ག་ལ་ནས་འགོ་བཙུགས་ནས་གི་དེ་རིང་ཉི་མ་14པ་དེ་ཆགས་ཡོད། ག་རེ་ཟེར་ན་དེ་རིང་ཚེས་17པ་དེ་ཡིན། ད་དེ་རིང་ང་ཚོ་ཡུ་རོབ་དོན་གཅོད་སྐུ་ཚབ་དཀར་མཚོ་རྒྱལ་མཚན་མཆོག་མཉམ་ཞུགས་གནང་ཡོད། ད་ལྟ་ང་ཚོ་དེ་ཞི་བའི་གོམ་བགྲོད་ད་ལྟ་སོ་སོའི་མི་མང་གི་ཅིག་ཞི་བའི་གོམ་བགྲོད་དེའི་ནང་ལ་དཀར་མཚོ་རྒྱལ་མཚན་མཆོག་བཞུགས་ཡོད། དེ་ནས་ང་ཚོ་གི་ད་སོ་སོའི་མི་མང་གི་ཚོགས་གཙོ་དང་དེ་ཚོ་ཚང་མ་འདི་ནང་ན་མཉམ་ཞུགས་བྱས་ནས་ང་ཚོ་གི་ད་ཕེབས་དང་ཕེབས་བཞིན་པ་གི་ད་ལྟ་བརྙན་རིས་ཨ་མ་རི་ཁ་ཅིག་ཡིན། ད་ང་ཚོ་ཞི་བ་ལམ་འགྲོ་དང་འདི་ཡོང་ཡ་གི་དེ་རིང་ད་ལུ་ཙཱ་ནས་ཟེར་ཡ་དེ་དེ་ཕེབས་སླེབས་འགྲོ་ཡོད་ཞུ་ཡ་ཡིན། ཐུགས་རྗེ་གནང་། ཡིན་ཚེ་ཚང་མ་ཐང་ཆད་དུ་ཞིག་དེ་གོམ་བགྲོད་གནང་མཁན་ནང་ལ་ཡང་ལོ་གཞོན་པ་མང་པོ་འདུག་དེ་ཡིན་ཙང་ཏོག་ཙམ་ཞིག་གིས་གྲོང་ཁྱེར་ནང་སླེབས་དུས་སྐོར་ལོ། གྲོང་ཁྱེར་ནང་ཏོག་ཙམ་ཆུང་ཡག་གི་ར་ནས་ཐོན་དུས་ཡོད་ཀྱི་རེད། དེ་ཡིན་ཙང་ངས་ཁྱེད་རང་ཚོ་ངས་ཞུ་ཡག་དེ་གང་བསྡུས་བསྡུས་ཅིག་ཞུ་ཐུབ་ཐུབ་ཀྱི་ཡིན། ཁྱེད་རང་ཚོ་གིས་གོམ་བགྲོད་གནང་གི་ཡོད་ཟེར་ཏེ་གསལ་བསྒྲགས་དེ་ངས་དྲ་རྒྱ་དང་གསར་འགྱུར་བརྒྱུད་ལམ་ཐོག་ནས་གོ་སོང་། གོ་དུས་སྐོར་ནི་སྤྱིར་བཏང་ང་ལས་ཀའི་ཐོག་ནས་མང་ཆེ་བ་ང་ཕྱི་ལོགས་འགྲོ་གི་ཡོད། སུད་སི་ནང་ཁུལ་དུ་ཞེ་དྲག་ཞེ་དྲག་ལས་འགན་ཆགས་ཀྱི་ཡོད་མ་རེད། ཡིན་ནའི་ཟླ་བ་10པའི་ནང་ལོ་ཕྱི་ལོགས་ནས་འགྲོ་དགོས་ཡ་གི་ཞེ་དྲག་འགྲོ་དགོས་ཐུག་མ་སོང་། རྣམ་པ་ཚོས་གོམ་བགྲོད་གནང་བའི་སྐབས་དེ་ཡང་ང་སུད་སི་ཡིན་ཤག་དེ་འདྲ་ཡིན་དུས་སྐོར་ནོ་ཁྱེད་རང་ཚོ་གི་ཉི་མ་18་གོམ་པ་བསྐྱོད་ཀྱི་ཡོད་ཟེར་སྐོར་ནོ་དཔེ་མི་སྲིད་ཡག་པོ་རེད་བསམ་གྱི་རེད། ཁྱེད་རང་ཚོ་གི་སེམས་ཤུགས་དེ་ག་ཚོད་གནང་སྟེ་བོད་ནང་ལ་ཡོད་པའི་གི་ཛ་དྲག་གི་གནས་ཚུལ་དེ་ཚོ་ད་ཁྱེད་རང་ཚོ་གི་འགན་འཁྱེར་ཏེ་ནི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་འདི་འདྲ་ཅིག་རྩོམ་པ་དང་། དེ་ལོ་ནི་སོ་སོའི་སྒེར་གྱི་ངོ་བོ་ཐོག་ནས་རྒྱབ་སྐྱོར་དང་ནི་བསྔགས་བརྗོད་དང་རྗེས་སུ་ཡི་རང་ཡོད་པའི་རྣམ་འགྱུར་བསྟན་ཡ་ཆེད་དུ་ཉི་མ་གཅིག་ཙམ་ཞིག་ཁྱེད་རང་ཚོ་མཉམ་དུ་ཡོང་ཐུབ་ན་བསམ་སོང་། དེ་འདྲས་ཚེ་ངས་ཚོགས་གཙོ་ལ་ཞུ་བ་ཕུལ་ཏེ་ནི་ག་དུས་ཡོང་ན་ཡག་པ་འདུག་ཟེར་ཏེ་གོ་བསྡུར་བྱས་ཏེ་མཐའ་མ་དེ། རེས་གཟའ་ཕུར་བུ་དེ་ལ་ཡོང་ན་ཡག་པོ་འདུག་ཟེར། ཕལ་ཆེར་ཚོགས་གཙོ་གིས་མཁྱེན་དགོས་ཡོད་ཀྱང་དེ་རིང་གནམ་གཤིས་ཡང་ཡག་པོ་ཞིག་བསྟན་གྱི་ཡོད་པ་དེ་ནི་ཆར་གདུགས་ཡོད་མ་སྲིད་པ་ཅིག་ད་ག་ནས་ང་ཡོང་ཡག་རྒྱུ་མཚན་དེ་དེ་འདྲ་རེད་བྱས་ཏེ་ངའི་རེ་བ་ལ་བྱས་པ་ཡིན་ན་ཆུ་ཚོད་10པ་ཚོད་10པ་ཡོལ་ཙམ་ཞིག་ལ་ལོ་ཙཱ་ནས་འགྲོ་རྣམ་པ་ཚོ་ཡིན་ན་ཉི་མ་གཅིག་རིང་ལ་འགྲོ་ཐུབ་རེད་བསམ་སོང་། ང་གཅིག་བན་ཡེས་ཏེ་རྗེས་སུ་དུ་བ་དང་ས་ཆ་གཅིག་ལ་བཀག་སོང་། བཀག་དེ་ནི་ལོ་ཙཱ་དང་དེར་འགྲོ་མཁན་དེ་ཚོ་འབབ་བབས་སུ་རེ་རེ་ཡན་དག་ཅིག་འཁྱེར་དགོས་རེད་ཟེར་བ་དང་། རེ་རེ་བརྗེ་པོ་ལོག་རེ་རེ་ཡན་དག་དེ་ནས་འགྲོ་དུས་ཁོ་ཚོ་དེ་ནི་ག་ས་ག་མེད་ལ་བཀག་འགྲོ་ནས་ཡིན་ཆུ་ཚོད་1ལྷག་ཙམ་སྐྱེལ་འོང་དགོས་སོང་། དེ་ནས་ངའི་གཙོ་བོ་དེ་དེ་རིང་འདི་བཅར་ཡ་དེ་བྱས་ཙང་ཁྱེད་རང་ཚོ་གི་སེམས་ཤུགས་གནང་པ་དེ་རུ་སོ་སོའི་གི་ཡང་ཨ་ནི་ཅིག་གི་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་ཨ་ནི་ཁྱེད་རང་ཚོའི་གི་ལས་འགུལ་དེ་ཚོ་རུ་གདུང་སེམས་མཉམ་སྐྱེད་ཡོད་པའི་གི་རྣམ་འགྱུར་སྟོན་ཡ་ཅིག་དེ་ང་བཅར་བ་ཡིན། ཨ་ནི་ང་ཚོ་གི་བོད་པའི་གི་རྩ་དོན་ཐོག་ལ་ང་ཚོ་གི་མ་རྩ་གཙོ་བོ་སུ་འདྲ་དེ་བོད་མི་མང་དང་བོད་མི་ཚོ་གི་སྙིང་སྟོབས་ལྷག་བསམ་དེ་སེམས་ཤུགས་དེ་རེད་བསམ་གི་འདུག་བོད་ནང་ལ་ཆ་བཞག་པ་ཡིན་པ་ཡིན་ཡ། ད་གང་ལྟར་ང་ཚོ་ཚང་མས་གི་མཁྱེན་གི་རེད། རྒྱ་ནག་གཞུང་གི་སྡིག་པ་མིག་མཐོང་གི་སྲིད་ཇུས་ག་འདྲ་ཅིག་བྱས་པ་ཡིན་ཡ། ད་དངོས་གནས་ཅིག་བོད་ནང་ཡོད་པའི་མི་མང་གི་སེམས་ཤུགས་དེ་ཧང་སང་ཡ་ཅིག་ཆགས་ཡོད་རེད། དེ་སང་ང་འདྲ་ཅིག་ཆགས་པ་ཡིན་ན་ཞོགས་ཀས་ཀམ་པིའུ་ཊར་དེ་སྤར་ཡ་ལ་ཡ་དེ་སང་འཚེར་བ་ཡོང་གི་འདུག་སེམས་ཁྲལ་འདྲ་ཅིག་ཞེད་སྣང་འདྲ་ཅིག་ཡོང་གི་འདུག་ད་གནས་ཚུལ་སྡུག་ཅག་ག་རེ་གོ་ཡ་ཡོད་ན་ཟེར། ད་ཅིག་ཉི་མ་གཅིག་བདུན་ཕྲག་གཅིག་ཡང་འགྲོ་གི་མི་འདུག་བོད་ནང་ལ་མི་ཟིན་པ། བོད་ནང་ལ་ནི་ཁྲིམས་ཀྱི་ད་ཅིག་གི་ཉེས་པ་ཆེན་པོ་ཞིག་དེ་འདྲ་ཕོག་པ། ནི་ཅིག་གི་བློ་ཕམ་ཤོས་ཤིག་ལ་ནི་མི་སྟོབས་ནག་དེ་གི་ད་རང་ལུས་མེར་སྲེག་བཏང་གི་ཡོད་པའི་གནས་ཚུལ་དེ་འདྲ་རྐྱང་རྐྱང་གོ་གི་ཡོད། དེ་འདྲ་ཡིན་དུས་ཁོ་ན་ད་ལྟ་ང་ཚོ་ཕྱི་རུ་ཡོད་མཁན་བོད་མི་ཚོ་གི་ཡིན་མིན་ཡིན་ཡ། ད་ ཛ་དྲག་དེ་དང་དཔག་པའི་ཅིག་གི་ང་ཚོའི་གི་རང་ཚོ་གི་བསམ་བློ་ཅིག་བཏང་མ་ཐུབ་པ་ཡིན་མིན་ན། ཨ་ནི་དཔེ་མི་སྲིད་པའི་གི་བློ་ཕམ་བྱེད་དགོས་གནས་ཚུལ་ཆགས་ཀྱི་རེད་བསམ་གྱི། བོད་ནང་ཡོད་པའི་བོད་མི་སོ་སོའི་གི་སྙིང་སྟོབས་དེ་ག་ཚོད་གནང་ཡ་དེ་གཙོ་བོ་གཅིག་དང་། རྒྱལ་བ་རིན་པོ་ཆེ་ཕྱི་ལ་བཞུགས་སོང་། རྒྱལ་བ་རིན་པོ་ཆེ་ལ་དད་པ་དང་རེ་བ་བྱེད། རྒྱལ་བ་རིན་པོ་ཆེ་གི་ལྷན་རྒྱས་ལ་བཙན་བྱོལ་བོད་མི་ཚོ་རེ་བ་བརྒྱབ་སོང་། ཁོ་རང་ཚོ་གི་ད་ལྟ་ཡིན་ནའི་སེམས་ཤུགས་མ་ཆག་པ་ཅིག་གི་ཕྱག་ལས་དེ་ག་ཚོད་གནང་གི་ཡོད་རེད། དེ་དང་འདྲ་ཁོ་རང་ཚོ་གི་བྱས་པ་ནང་བཞིན་ཅིག་གི་ང་ཚོས་བློས་བཏང་མ་ཐུབ་པ་ཡིན་ན་ཡང་། ད་གང་ལྟར་ཅིག་ཕར་ཕྱོགས་ནས་ཅིག་གི་སེམས་ཤུགས་བྱས་བཞག་པ་ཅིག་གི་ནང་བཞིན་ཅིག་གི་ཡང་ང་ཚོའི་ཕྱི་ལོགས་ནས་ཅིག་ག་ཚད་བྱེད་ཐུབ་ཅིག་གི་དགོངས་བཞེས་མ་གནང་བ་ཅིག་འགན་ཅིག་མ་འཁྱེར་བ་ཡིན་ན། ཨ་ནི་ང་ཚོ་དངོས་གནས་ཅིག་གི་ཚང་མ་ནང་པ་ཆགས་དགོས་རེད། ལས་རྒྱུ་འབྲས་ཐོག་ནས་ཡང་ལ་དག་གི་མ་རེད་བསམ་གྱི་འདུག་ད་གལ་ཆེ་ཤོས་དེ་ང་ཚོ་སེམས་ཤུགས་སྙིང་སྟོབས་ལྷག་བསམ་རེད། དེ་ད་ལྟ་ཡིན་པ་ཡིན་ནའི་བོད་ཕྱི་ནང་གཉིས་ལ་ཡིན་ནའི་དེ་ནས་ང་ཚོ་ཕྲུ་གུ་རེད་བསམ་གྱི་མི་འདུག་ད་གནད་འགག་གལ་ཆེ་བ་དེ་ག་རེ་སླེབས་ཀྱི་འདུག་ཟེར་ན། སེམས་ཤུགས་དང་ལྷག་བསམ་དང་སྙིང་སྟོབས་དེ་ཅིག་གི་ནུས་པ་ཐོན་པ་ཅིག་དང་། ཨ་ནི་ཅིག་གི་ནུས་པ་ཐོན་པ་ཅིག་གི་བེད་སྤྱོད་ཡག་པོ་ཞིག་བཏང་ཡག་དེ་གལ་ཆེན་པོ་རེད་བསམ། ང་ཚོ་རྒྱ་ནག་གཞུང་ནང་བཞིན་ཅིག་གི་མི་འབོར་ཡོད་མ་རེད། རྒྱུ་ནོར་ཡོད་མ་རེད། དམག་ཤུགས་ཡོད་མ་རེད། ང་ཚོ་གྲངས་ཀ་ཐོག་ནས་ཉུང་ཉུང་རེད། རྒྱུ་ཐོག་ནས་ཡང་ང་ཚོ་གང་ཡོད་མ་རེད། དེ་འདྲ་ཡིན་ཙང་ང་རང་ཚོ་ནུས་པ་ཡོད་པ་དེ་ཨ་ནི་བེད་སྤྱོད་ཅིག་གི་ཡག་ཤོས་ཅིག་ལ་བཏང་ཡག་དེ་གལ་ཆེན་པོ་རེད་བསམ། དེ་བྱེད་པ་ལ་ག་རེ་དགོས་རེད་ཟེར་ན། དེ་བྱེད་པ་ལ་ང་ཚོ་ལ་ང་ཚོའི་གི་གནས་ཚུལ་ཆ་ཚང་ཅིག་ཤེས་དགོས། གནས་ཚུལ་ཡག་པོ་ཅིག་རྟོགས་དགོས། གནས་ཚུལ་ཡག་པོ་ཅིག་རྟོགས་པ་ཡིན་ན། ཆ་ཚང་ཅིག་མགོ་ཚོས་ཀྱི་ཡོད་པ་ན་ཨ་ནི་ལམ་ག་དེ་ཡག་ཤོས་ཡོད་པ་དེ་ཧ་གོ་གི་རེད། དེ་འདྲ་ཡིན་ཙང་ནུས་པ་ཐོན་པ་ལས་ཀ་བྱེད་པ་ལ་ཨ་ནི་གནས་ཚུལ་ཆ་ཚང་པ་ཤེས་ཡོན་དགོས་རེད། ཡོན་ཏན་དགོས་རེད། ད་དེ་འདྲ་ཆགས་བཞག་ཟེར་ནས་ང་ཚོའི་བོད་མི་གི་སྙིང་སྟོབས་དང་ལྷག་བསམ་གང་ལོ་ང་རང་ཚོ་ལ་ནུས་པ་ཆེ་ཤོས་དེ་ག་ཟེར་ང་ཚོ་བདེན་པ་དེ་ཡོད་རེད། ད་བདེན་པ་དེ་གསལ་བ་དང་བདེན་པའི་གི་ནུས་པ་ཐོན་པ་ལ་ང་རང་ཚོ་གི་བདེན་པ་ཡོད་པ་དེ་ང་ཚོ་འགྲེལ་བཤད་རྒྱག་ཐུབ་ཅིག་དགོས། མི་ལ་ངོ་སྤྲོད་བྱེད་ཐུབ་ཅིག་དགོས། ད་དེ་རིང་དཔེ་འདྲ་ཆ་བཞག་པ་ཡིན་ནའི་དེ་རྣམ་པ་ཚོ་དཀའ་ལས་དེ་ག་ཚོད་ཞག་པོ་18་ཚོ་གོམ་བགྲོད་བྱས་པ་དེ་ཡང་བདེན་པ་དེ་གསལ་ཡག་གི་ཆ་ཤས་ཅིག་རེད། ད་ཡིན་ནའི་གོམ་བགྲོད་བྱས་པ་ནང་དེ་ལས་ལྷག་པ་ད་དེ་ལས་མང་ང་མང་པོ་ཞིག་ད་ཞིག་ཡོད། ང་ཚོས་རྩོམ་ཡིག་འབྲི་ཡག་ཡོད། ང་ཚོས་བགྲོ་གླེང་བྱེད་ཡག་ཡོད། ཨ་ནི་ཕྱི་རྒྱལ་མི་ག་པར་ཐུག་ཡིན་ནའི་ང་ཚོས་བོད་པའི་གནས་ཚུལ་འགྲེལ་བཤད་རྒྱབ་ཐུབ་ཡིན་ན། འགྲེལ་བཤད་དེ་ཆ་ཚང་པ་ཅིག་རྒྱུ་མཚན་ལྡན་པ་ཅིག་དང་། འཁྱོག་བཤད་མེད་པ་ཅིག་དེ་ང་ཚོས་དེ་བྱེད་ཐུབ་པ་ལ་ང་རང་ཚོ་གི་བོད་པའི་ལོ་རྒྱུས་དེ་ཆ་ཚང་ཆགས་དགོས། དེ་ནས་ཡིན་དུས་ཁོ་ན་ང་ཚོའི་གི་ད་གལ་ཆེ་ཤོས་དེ་ནུས་པ་ཐོན་པ་ཞིག་བྱེད་དགོས་འདུག་བསམ་གྱི་ཡོད། ང་རང་ཚོ་ལ་ནུས་ཅིག་གི་སྟོབས་ཤུགས་དང་ཅིག་གི་ཡོད་པ་དེ་སྟོབས་ཤུགས་ཡོད་པ་དེ་ནི་ནུས་པ་ཐོན་པ་ཅིག་བེད་སྤྱོད་བཏང་དགོས་འདུག་བསམ། དོན་དག་མདོར་བསྡུས་ཞུས་ན་ང་ཚོ་ལས་ཀ་ཚགས་ཚུད་འགྲོ་དགོས། ནུས་པ་ཐོན་པ་དགོས། ད་ཚགས་ཚུད་པོ་དང་ནུས་པ་ཐོན་པ་བྱེད་པ་ལ་ག་རེ་དགོས་ཀྱི་འདུག་ཟེར་ན། ངས་གཅིག་ལོ་ནས་དཔེར་ན་ཆ་བཞག་ན་ང་ཚོ་སུད་སི་ནང་སླེབས་ཏེ་བོད་པ་སླེབས་ཏེ་ལོ་50་ལྷག་ཙམ་འགྲོ་གི་ཡོད་རེད། ཡིན་ནའི་ང་རང་ཚོ་སུད་སི་ཡོད་པའི་ཡུ་རོབ་ནང་ལ་ང་ཚོ་བོད་པ་མང་ཤོས་ཡིན་ཟེར། བོད་པ་5000་ལྷག་ཙམ། ཡིན་ནའི་ང་ཚོ་བོད་པ་ཚོ་ལ་ང་ཚོ་བོད་པ་འཛོམས་སའི་གི་སྤྱི་ཁང་སུ་ལ་ཅི་ཡང་ཡོད་མ་རེད། ད་བོད་པ་མི་སྟོང་ཕྲག་མང་པོ་འཛོམས་ཡག་གི་སྤྱི་ཁང་གཅིག་ཏུ་ང་ཚོ་ནམ་ཡང་ཡོང་མ་རེད། དེ་ནས་མི་100་200་ཙམ་བྱུང་བ་རེད། ག་དུས་ཡིན་ན་ཕ་གིར་བགྲོ་གླེང་འདྲ་བྱེད་ས་ཡོད་པ། ཚོགས་ས་ཡོད་པ། འགྲེམས་སྟོན་བྱེད་ས་ཡོད་པ། གཏམ་བཤད་བྱེད་ས་ཡོད་པ། ཅིག་སྤྱི་ཁང་གཅིག་ཏུ་དགོས་ཀྱི་རེད་པ། ཨ་རི་དེ་བ་ལོ་10་ཅིག་མ་ཕྱིན་པ་ཡིན་ནའི་རྒྱབ་ཚར་གྱི་འདུག་ག་ས་ག་མང་པོ་འདུག་ས་ཆ་མང་པོ་འདུག་ང་ཚོ་འདིར་ཁྱོན་ནས་ཅིག་དེ་བྱེད་མ་ཐུབ་པ་དེ་ངའི་བསམ་པ་ལ། ཨ་ནི་དང་པོ་བསམ་བློ་དེ་འཁོར་དགོས་འདུག་དེ་ནས་སྙིང་སྟོབས་དེ་དགོས་རེད། དགོས་ཀྱི་འདུག་བསམ་འདུག་ཨ་ནི་དཀའ་ལས་ཅིག་བརྒྱབ་པ་ཡིན་ན་ཅིག་འགྲུབ་མ་ཐུབ་པ་ཅིག་གང་མ་རེད་བསམ་འདུག་འདི་གཅིག་རེད་བསམ་འདུག་གཉིས་པ་གཅིག་ལ་ང་ཚོའི་གི་ནུས་པ་ཐོན་པ་ཅིག་དེ་ལས་ཀ་བྱེད་པ་ལ་ང་ཚོ་གཏན་དུ་ཨ་ལས་ཅིག་དེ་སྤྱི་ཁང་སུ་འདྲ་ཅིག་དགོས་ཀྱི་རེད། དེ་ནས་གཏན་དུ་ཅིག་ལས་ཀ་བྱེད་མི་བཞག་མ་ཐུབ་པ་ཡིན་ན། དེ་འདྲ་མི་གཉིས་གསུམ་ཅིག་གཏན་དུ་ལས་ཀ་བྱེད་མི་དེ་ཚོ་ལ་ཕོགས་འདྲ་ཅིག་སྤྲད་དགོས་དེ་འདྲ་སྤྲད་དགོས། གཏན་དུ་ལས་ཀ་བྱེད་མི་ཞིག་བཞག་ཐུབ་པ་ཡིན་ན་ལས་ཀ་བྱེད་མི་དེ་ཚོ་ཡིན་ན་ཡང་ཤེས་ཡོན་འདང་བ་ཤེས་ཚད་ཡོད་མེད། ཅིག་བཞག་ཐུབ་པ་ཡིན་ན། ཨ་ནི་ཉིན་རེ་དང་ཉིན་རེ་ཡི་གེ་བྲིས་ཡ་དང་ཉིན་རེ་དང་ཉིན་རེ་ཚགས་པར་རྒྱག་མི་དེ་ཚོར་འབྲེལ་བ་བྱེད་ཡ། ཆབ་སྲིད་པ་ལ་གྲོས་ཚོགས་མི་ཐུག་ཡ། ཨ་ནི་རྒྱབ་སྐྱོར་ཚོགས་པ་མི་ཐུག་ཡ། ཉིན་རེ་དང་ཉིན་རེ་བྱེད་པ་དང་ཞོར་ཞོར་བྱེད་པ་དེ་གཉིས་ཀྱི་ནུས་པ་ཐོན་ཡ་དེ་ཁྱོན་ནས་འདྲ་གི་མ་རེད། དེ་ཡིན་ཙང་སྤྱི་ཁང་གཅིག་དང་གཏན་དུ་ལས་བྱེད་བཞག་ཐུབ་ཡ་ཅིག་དེ་བྱེད་པ་ལ་ག་རེ་ཟེར་ན་དཔལ་འབྱོར་དགོས། དཔལ་འབྱོར། ང་རང་ཚོ་གི་ཐབས་ཤེས་བྱེད་ཡག་གི་དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་གི་སོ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 ་གི་ཅིག་གི་སུད་སི་མི་མང་གི་ཚོགས་མི་ཡིན་པ་ཐོག་ནས་དངུལ་ཅིག་བསྡུ་གི་ཡིན་ནའི་རེད། དེ་ནང་བཞིན་ཅིག་གི་ཚོགས་ཆུང་ཚོགས་ཆུང་ཐོག་ནས་ནི་ལོ་རེ་རེ་ལ་སོ་སོའི་གི་མོག་མོག་བཙོང་གི་ཡིན་ནའི་རེད། ག་རེ་བྱེད་ཀྱི་ཡིན་ནའི་བྱས་ཏེ་དེ་ག་ཚོད་ཅིག་ཡར་ཕུལ་ཡ་ཡིན་ནའི་རེད། དེ་འདྲ་ཅིག་བཟོ་སྟེ་དངུལ་བཟོ་ཡག་གི་ཐབས་ལམ་ཡོད་ཀྱི་རེད་བསམ་གི་བསམ་བློ་གོ་བསྡུར་བྱས་བསམ་བློ་བཏང་པ་ཡིན་ན། དེ་ནས་ང་རང་ལྟ་སྐོར་ཞིག་གལ་ཆེ་ཤོས་ཅིག་ག་རེ་བསམ་གྱི་འདུག་ཟེར་ན། སུད་སི་དེ་རྒྱལ་ཁབ་ཆུང་ཆུང་ཅིག་རེད། ཨ་ནི་དེ་འདྲ་ཡིན་དུས་སྐོར་ལ་ཨ་ནི་གཅིག་གི་བར་ཞུགས་ཀྱི་རྒྱལ་ཁབ་ཅིག་རེད། དེ་འདྲ་ཡིན་ཙང་སུད་སི་གི་སྤྱིར་བཏང་གི་གཞུང་གི་ཆབ་སྲིད་ཀྱི་ལོ་རྒྱུས་ཐོག་ལ་ཡིན་པ་ཡིན་ན་ཡང་། རྒྱལ་ཁབ་གཞན་དག་གི་ཁ་གཏད་བཅག་མི་ཅིག་གི་རྒྱལ་ཁབ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་དཔེར་ན་རྒྱ་ནག་ཐོག་ལ་ཡིན་པ་ཡིན་ན་སུད་སི་གཞུང་སུ་འདྲ་ཅིག་ཡིན་པ་ཡིན་ན་ཧ་ལས་པའི་གི་གཟུ་བོ་རེད། གཟུ་བོ་རེད། རྒྱ་ནག་ཐོག་ལ་འགྲོ་བ་མི་གི་གནས་སྟངས་དཀའ་ངལ་ཞེ་པོ་ཅིག་ཡོད་རེད། བོད་ཀྱི་གནས་སྟངས་དེ་ཚོ་སུད་སི་གཞུང་གིས་ཡག་ཐག་ཆོད་ཤེས་ཀྱི་ཡོད། མི་མང་གིས་ཤེས་ཀྱི་ཡོད། དེ་ནས་སུད་སི་གཞུང་གི་ལངས་ཕྱོགས་དེ་ཞེ་པོ་ཅིག་གཟུ་བོ་འདྲ་ཅིག་རེད། དེ་ནས་སུད་སི་ནང་ལ་བསྡད་པ་ཡིན་ན་ང་ཚོ་སུད་སི་མི་མང་ནང་ལ་རྒྱབ་སྐྱོར་ཡག་པོ་རག་གི་འདུག་སུད་སི་གི་གྲོས་ཚོགས་མི་ནང་ལ་རྒྱབ་སྐྱོར་ཡག་པོ་རག་གི་འདུག་སུད་སི་གི་བརྒྱུད་ལམ་གསར་འགོད་བརྒྱུད་ལམ་ཐོག་ནས་ཨ་ནི་ཅིག་བོད་པའི་ཐོག་ལ་དོ་སྣང་འདུག་དེ་འདྲའི་གི་ལས་ཀ་མང་པོ་ཞིག་བྱེད་ཡ་ཡོད་རེད། ད་ལྟ་ཡིན་ནའི་ཞེ་དྲག་ཡག་པོ་གནང་གི་ཡོད་རེད། ད་ལྟའི་དུས་ཡར་རྒྱས་བཏང་ཡ་ཡོད་རེད། དེ་ལས་ལྷག་པ་ཅིག་གི་སུད་སི་རྒྱལ་ཁབ་ཆུང་ཆུང་ཡིན་དུས་སྐོར་ལ་ཞེ་དྲག་ཞེ་དྲག་ངས་རེ་བ་རྒྱག་ས་ཞིག་མཐོང་གི་མི་འདུག་ད་ཡིན་ནའི་ཡུ་རོབ་ནང་ལ་སུད་སི་ནང་ལ་བོད་པ་མང་ཤོས་ཡོད་དུས་སྐོར་ལ། ཡུ་རོབ་སྤྱི་ཡོངས་ནང་ལ་བོད་པ་ལ་རྒྱབ་སྐྱོར་རག་ཡག་དེ་ང་ཚོ་སུད་སི་ཡོད་པའི་བོད་མིའི་སྒྲིག་འཛུགས་ཀྱི་འགན་མང་ཙམ་ཅིག་དང་ཁུར་མང་ཙམ་ཅིག་མ་ལེན་པ་ཡིན་ན་འགྲིག་མ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་སུད་སི་ནང་ལ་ང་ཚོ་གཅིག་པུ་བསམ་བློ་བཏང་གི་མ་བསྡད་པ་ཅིག་ཡུ་རོབ་སྤྱིའི་ནང་ལ་ཡུ་རོབ་ནང་ལ་བོད་པ་ལ་རྒྱབ་སྐྱོར་རག་ཡག་ཡུ་རོབ་ནང་ལ་ཡོད་པའི་བོད་མི་སུད་སི་བརྩིས་པའི་གི་བོད་མིའི་སྤྱི་ཚོགས་ཡན་དག་དེ་ཚོ་དེ་འདྲ་ཆུང་ཆུང་དེ་འདྲ་ཅན་ཅིག་རེད། ད་སུད་སི་གཞུག་གུ་ལ་སྦེལ་ཇམ་མ་ཆོད་ཅིག་རེད། 2000་ཙམ་ཅིག་ད་སྦེལ་ཇམ་གཞུག་གུ་ནི་གང་ག་1000་ཟིན་ད་མ་ས་ལ་ཅན་ཅིག་རེད། དེ་འདྲ་ཚོ་སུད་ཨ་མ་སུ་འདྲ་དེ་བོད་པའི་གི་ཅིག་གི་མ་རྩ་གཙོ་བོ་དེ་སུད་སི་ཆགས་འདུག་དེ་ཚོ་སུད་སི་ཡོད་པའི་བོད་པའི་སྒྲིག་འཛུགས་ཀྱི་འགོ་ཁྲིད་དེ་ཡུ་རོབ་ནང་ལ་ཡུ་རོབ་ཀྱི་བོད་མི་ཚང་མ་རུག་རུག་བྱས་ཏེ། ཡུ་རོབ་ཀྱི་རྒྱབ་སྐྱོར་ཤུགས་ཆེ་ཞིག་རག་གི་འདུག་ཅེས་བལྟས་ཡ་ལོ་གལ་ཆེན་པོ་མེད་ན་བསམ། དཔེ་ལྟར་ཆ་བཞག་པ་ཡིན་ན། ཡུ་རོབ་སྤྱི་མཐུན་སྒྲིག་འཛུགས་དེ། ཡུ་རོབ་སྤྱི་མཐུན་སྒྲིག་འཛུགས་དེ་ནི་རྒྱ་ནག་ལ་ཡིན་པ་ཡིན་ན་ཡང་ཁ་གཏད་བཅག་གི་ཡིན་ན་བཅག་ཐུབ་ཡ་རེད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོ་གི་སྤྱི་བཏང་འགྲོ་སྟངས་དང་སྒྲིག་འཛུགས་ཐོག་ནས་ཡིན་པ་ཡིན་ན་ཡང་ཨ་ནི་གཅིག་གི་ཁོ་རང་ཚོ་གི་ཅིག་འགྲོ་བ་མི་གི་ཐོབ་ཐང་དང་ཨ་ནི་ཅིག་དམངས་གཙོའི་སྤེལ་ཡ་དང་དེ་ཚོ་ཁོ་ཚོའི་ཆབ་སྲིད་ཀྱི་ལངས་ཕྱོགས་གཙོ་བོ་ཅིག་ཡིན་ས་དེ་རྟག་པར་ཞིག་བཤད་ཀྱི་ཡོད། དེ་ཡིན་ཙང་ཡུ་རོབ་སྤྱི་མཐུན་སྒྲིག་འཛུགས་ནང་ལ་ཡིན་ནའི་ད་ལྟ་བྱས་པ་ཡིན་ན་རྒྱལ་ཁབ་28ཀྱི་ཚོགས་པ་ཅིག་ཡོད་དུས་སྐོར་ལ་འདི་གི་རྒྱབ་སྐྱོར་རག་ཡ་ཅིག་གི་འགན་དེ། ཨ་ནི་སུད་སི་ཡུ་རོབ་ཡོད་པའི་བོད་མི་ཚོ་ལ་འཁེལ་དགོས་རེད། ལྷག་དོན་དུ་སུད་སི་ཡོད་པའི་བོད་མི་དེ་མང་ཤོས་ཆགས་ཙང་སུད་སི་ཡོད་པའི་བོད་མི་ཚོ་གིས་འདི་སྐོར་ལ་བསམ་བློ་མང་བ་ཅིག་དང་འགན་མང་ཙམ་འཁྱེར་དགོས་འདུག་བསམ་གྱི་འདུག་ད་ངས་ཁྱོད་རང་ཚོར་དེ་རིང་བསམ་ཚུལ་འདི་འདྲ་བཤད་དེ་འདི་ལ་སང་སང་ཉིན་བྱེད་དགོས་རེད་ཟེར་ངས་ཞུ་གི་མེད། ངས་ཧ་གོ་གི་ཡོད། དེ་ཁག་པོ་ཡིན། ཡིན་ན་ཡང་རྣམ་པ་ཚོས་གོ་བསྡུར་བྱེད་དུས་པ་དེ་འདྲའི་སྐོར་ལ་དགོངས་བཞེས་མང་ཙམ་གནང་དང་། ད་ང་རང་ཚོ་ག་རེ་བྱེད་དགོས་རེད་ཟེར་ན། ང་ཚོ་ཡར་རྒྱས་ག་འདྲ་སེ་བཏང་དགོས་འདུག་ཡར་རྒྱས་ག་པ་ག་པ་ག་རེ་བཏང་ཡ་འདུག་ག་འདྲ་སེ་བཏང་དགོས་འདུག་ཟེར། ནམ་རྒྱུན་རྟག་པར་རེ་ཞིག་ཆ་རྐྱེན་དེ་བྱས་པ་ཡིན་ན་ཨ་ནི་སྐོར་ར་འདྲ་ཅིག་འཁོར་དེ་ཚེ་གོམ་པ་མདུན་ལ་སྐྱོད་ཐུབ་མ་རེད་ཟེར། དེ་འདྲ་ཡིན་ཙང་དེ་རིང་ངས་བསམ་ཚུལ་ཁ་ཤས་ཅིག་ཞུ་གི་ཡིན། ད་ལྟ་བར་དུ་ཁྱེད་རང་ཚོས་གསན་ཞུ་གནང་པ་དེར་ངས་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་ཞུ་གི་ཡིན། ཐོག་མར་བ། ངས་ངའི་བསམ་ཚུལ་ཞིག་ཁོང་རང་གི་གསུང་དེ་ཡང་ང་ཚོ་རེད་གསར་འགྱུར་བརྒྱུད་ལམ་ཐོག་ན་ཕེ་སི་བུག་དང་ང་ཚོ་ངོ་གི་དེབ་དང་དེ་ཚོ་ལ་ཅུང་འགྲིག་རེད། དེ་ཡང་གཙང་མ་བཟོས་ནས་འོ་དོ་ཨོ་ཀེ་དེ་གང་མིན། ཨ་ནི་སྐུ་ངོ་བཀྲ་ཤིས་དེ་མ་བྱུང་ནས་དུས་རྒྱུན་དུ་དུས་ཚོད་དཀོན་པོ་ཞིག་རག་རེད། ཕྱི་རྒྱལ་ཁག་ལ་མང་པོ་ཕེབས་ཡ་རེད། ཨ་ནི་དེ་འདྲའི་དཔེ་བཞག་ན་གོམ་བགྲོད་དེ་འདྲ་བར་དུ་སྣ་ཚོགས་བྱུང་ཡ་རེད། ཕལ་ཆེར་ སྐུ་ངོ་དུས་ཚོད་ཐོག་ནས་དེ་འདྲའི་སྟབས་བདེ་དེ་རིང་ཕེབས་ནས་ཆེད་མངགས་དེ་འདྲའི་ཕེབས་པ་དེ་ང་གཉིས་གྲོགས་པོ་གི་ངོས་ལེན་གཅིག་པོ་མིན་པ་བྱས་དེ་ལས་གལ་ཆེ་དེ་ཨ་ནི་ང་ཚོ་གོམ་བགྲོད་སྐྱོད་མཁན་གྱི་གདུང་སེམས་མཉམ་སྐྱེད་ཐོག་ནས་ཁྱེད་རང་ཕེབས་པ་དེ་ངའི་ངོས་ནས་ཡིན། གོམ་བགྲོད་སྐྱོད་མཁན་ཚང་མ་གི་མིང་ཐོག་ནས་ཨ་ནི་ད་ག་ནང་བཞིན་ལོ་སང་གི་ཚོགས་ཆུང་དང་ཚང་མའི་ཐོག་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ངས་གལ་ཆེ་ཤོས་དེ་ཐུགས་རྗེ་ཆེ་ཞུ་དེ་ག་རེ་གལ་ཆེ་བ་རེད་ཞུས་པ་ན། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཀའ་ངལ་གཅིག་ག་རེ་འཕྲད་ཀྱི་འདུག་ཟེར་ན། ང་རང་ཚོ་ནང་ཁུལ་ཨ་ནི་གནང་བ་འདི་ལ་རྗེས་སུ་ཡི་རང་འདི་དཀོན་པོ་ཞིག་རེད། ཨ་ནི་སེམས་ཤུགས་སྤར་རྒྱུ་དང་འདི་ཉུང་དྲགས་ཙང་ཨ་ནི་སྐུ་ངོ་དེ་རིང་ཆེད་མངགས་ཕེབས་པ་འདི་ངས་དེ་འདྲ་བལྟས་པ་ན་ད་ལྟ་དེ་སྐུ་ངོ་གཞོན་གཞོན་དང་ཨ་ནི་དེ་ཚོགས་ཆུང་དང་སེམས་ཤུགས་རྒྱས་མང་པོ་བྱས་ཙང་ཁྱེད་རང་ཕེབས་པ་འདི་ངས་འོས་པོ་ཞིག་མཐོང་། ཐུགས་རྗེ་ཆེ་ལགས། ཁ་མི་ཡ་སུམ་སན།